I, Jimmy Carter, do solemnly swear. ཇི་མི་ཁ་ཏར་གྱིས་སྤྱི་ལོ་1977ལོའི་སྤྱི་ཟླ་དང་པོའི་ཚེས་20ཉིན་སྲིད་འཛིན་གྱི་དམ་བཅའ་ཕུལ་བའི་སྐབས་སུ་གཞུང་ནས་ཡག་པོ་སྐྱོང་རྒྱུ་ཁས་བླངས་ཡོད་པ་རེད། There can be no nobler. ཐོག་མར་འགོ་བཙུགས་པའི་སྐབས་སུ་ཨ་མི་རི་ཀས་འཛམ་གླིང་འདིར་དྲང་བདེན་དང་ཞི་བདེ་ཡོང་ཆེད་འབད་བརྩོན་ཞུ་རྒྱུའི་ལས་དོན་འགན་འཁུར་ལེན་རྒྱུ་ནི་རྩ་ཆེ་བ་དང་དམིགས་ཡུལ་འདི་ལས་ལྷག་པ་མེད་རེད་ཅེས་གསུངས་འདུག། And peaceful world. རྗེས་སུ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་དོན་ནི་སྲིད་འཛིན་ལས་ཡུན་ཐེངས་གཅིག་གནང་བའི་རྗེས་སུ་ཁ་ཏར་ལྟེ་གནས་ཁང་བརྒྱུད་ནས་ཁོང་གིས་འཛམ་བུ་གླིང་ལ་ནད་ཡམས་དམག་འཁྲུག་བསལ་ནས་ཞི་བདེ་དང་རེ་བ་བསྐྲུན་ཡོད་པ་རེད། I look upon the Carter Center སྲིད་འཛིན་ཡིན་པའི་སྐབས་སུ་ལས་དོན་རྣམས་ནི་ཁ་ཏར་ལྟེ་གནས་ཁང་གིས་མུ་མཐུད་བཞིན་ཡོད་ཅེས་གསུངས་འདུག། ཁ་ཏར་ནི་ཕྱི་ལོ་1924ལོར་ལྷོ་ཕྱོགས་ཇོར་ཇི་ཡ་ཕ་ལེན་སི་རུ་འཁྲུངས། ཕྱི་ལོ་1946ལོར་ཨ་རིའི་མཚོ་དམག་སློབ་གླིང་ནས་སློབ་མཐར་ཕྱིན་ནས་53ལོར་ཁོང་གི་ཕ་འདས་གྲོངས་ཕྱིན་པའི་རྗེས་སུ་ཕྱིར་རང་ཡུལ་དུ་ལོག་ནས་ཁྱིམ་ཚང་གི་ཞིང་ལས་གནང་ཡོད་པ་རེད། ཕྱི་ལོ་1960གྲངས་ནང་ཆབ་སྲིད་ནང་འཛུལ་ནས་ལྷོ་ཕྱོགས་ཇོར་ཇི་ཡའི་གྲོས་ཚོགས་འཐུས་མི་ཐེངས་གཉིས་ལ་གནང་བ་དང་མངའ་སྡེའི་འགོ་ཁྲིད་གནང་ཡོད་པ་རེད། I say to you quite frankly. ངས་ཁྱེད་ལ་དྲང་པོ་ཞུས་ན་མི་རིགས་དབྱེ་འབྱེད་ཀྱི་དུས་ཚོད་ནི་ཡོལ་ཚར་བ་རེད་ཅེས་གསུངས་འདུག། Is over. 71ལོར་ཨ་རིའི་ལྷོ་ཕྱོགས་ཀྱི་མངའ་སྡེའི་འགོ་ཁྲིད་ཞིག་ནས་76ལོར་སྲིད་འཛིན་འོས་མིའི་འགྲན་བསྡུར་གྱི་ཁ་གཏད་སྤྱི་མཐུན་ཚོགས་པའི་ཇེ་རལ་ཕོར་ཌི་ས་ནས་རྒྱལ་ཁ་སོན་ཙམ་བྱུང་ཡོད། སྲིད་འཛིན་ཁ་ཏར་གྱི་མཛད་རྗེས་ཆེ་ཤོས་ནི་སྤྱི་ལོ་1979ལོར་ཁེམ་ཌེ་ཝིཌ་རུ་བར་འདུམ་གནང་སྟེ་མཐར་ཨི་ཇིབ་དང་ཨི་ཟི་རལ་དབར་ཞི་བའི་གྲོས་མཐུན་བཞག་ཐུབ་ཡོད་པ་རེད། ད་དུང་པ་ན་མ་དང་གྲོས་མོལ་གནང་སྟེ་པ་ན་མ་གྲུ་ལམ་རྩིས་སྤྲོད་གནང་རྒྱུའི་གྲོས་མཐུན་བཞག་ཡོད་པ་དང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་རྒྱལ་འབྲེལ་གསར་འཛུགས་གནང་ཡོད་པ་རེད། སྤྱི་ལོ་1979ལོར་ཨི་རན་དུ་གསར་བརྗེ་ལངས་པ་དེས་ཁོང་གི་འགོ་ཁྲིད་ཀྱི་ནུས་པར་ཤུགས་རྐྱེན་ཐེབས་ཡོད་པས། ཨ་མི་རི་ཀས་རྒྱབ་སྐྱོར་བྱེད་པའི་ཤ་ཧ་ལ་ཁ་ཆེའི་ཆོས་དཔོན་ཚོས་ངོ་རྒོལ་སྣེ་ཁྲིད་བྱས་ཏེ་ཤ་ཧ་རྒྱལ་ཁབ་ནས་བྲོས་པ་རེད། ཐེ་རན་གྱི་ཨ་རིའི་གཞུང་ཚབ་ཁང་ནང་དྲག་སྤྱོད་པ་འཛུལ་ནས་ཨ་རི་བ་66བཙན་ཁྲིད་བྱས་པ་དང་རྗེས་སུ་མི་13གློད་གྲོལ་བཏང་ཡོད། ཕྱི་ལོ་1980ལོའི་ཕྱི་ཟླ་བཞི་པར་ཁ་ཏར་གྱིས་དམག་མི་བཏང་སྟེ་བཙན་ཁྲིད་བྱས་པའི་ཨ་རི་བ་རྣམས་གློད་གྲོལ་ཡོང་ཐབས་གནང་ཡང་ལམ་ལྷོང་མ་བྱུང་བ་མ་ཟད། དམག་མི་བརྒྱད་ཀྱི་སྲོག་ཤོར་ཡོད་པ་རེད། ད་དུང་རྒྱལ་ཁབ་ནང་དུ་དཀའ་ངལ་མང་པོ་འཕྲད་འདུག་པ་ནི་ཨ་རིར་དངོས་ཟོག་གི་རིན་པ་འཕར་བ་དང་ལས་ཀ་ཤོར་མཁན་མང་དུ་སོང་ནས་དཔལ་འབྱོར་ལ་གནོད་པ་མ་ཟད། 80ལོའི་འོས་བསྡུའི་སྐབས་སུ་སྤྱི་མཐུན་ཚོགས་པའི་རོ་ནལ་རེ་གན་ལ་འོས་བསྡུའི་རྒྱལ་ཁ་ཐོབ་པའི་རྐྱེན་དུ་གྱུར་ཡོད། རེ་གན་གྱི་དམ་འབུལ་ཉིན་མོར་གྱི་བཙན་ཁྲིད་བྱས་པའི་ཨ་རི་བ་ཚང་མ་ལུས་ཡོད། ཁ་ཏར་ཕ་ལེན་སི་རུ་ཕྱིར་ལོག་གནང་ནས་སྲིད་འཛིན་གྱི་དཔེ་མཛོད་ཁང་བཙུགས་རྒྱུའི་ཕྱག་ལས་གནང་འགོ་བཙུགས་ཡོད་པ་རེད། I envision it to be a tiny thing. ངའི་འཆར་སྣང་ལ་དེ་ཆུང་ཆུང་ཞིག་བཙུགས་རྒྱུ་ཡིན། དེ་ནི་ཨེ་ཊ་ལན་ཊའི་ཁང་བརྩེགས་ཡག་པོ་ཞིག་ཀྱང་ཆགས་རྒྱུ་རེད་ཅེས་གསུངས་འདུག། དེ་ལས་ལྷག་པ་ཆགས་ཡོད་པས་ལྟེ་གནས་ཁང་གིས་འཛམ་གླིང་ཡོངས་ལ་འོས་བསྡུ་100ལྷག་ལ་ཟུར་ཉན་གནང་བ་དང་། བྱང་ཀོ་རི་ཡ་རྡུལ་ཕྲན་གྱི་ཉེན་བརྡ་ཕྱིར་འཐེན་བྱེད་དུ་བཅུག་པ་ནས། ཕྱི་ལོ་1994ལོར་ཡུ་གན་ཌ་དང་སུ་ཌན་དབར་ལ་ཞི་བའི་གྲོས་མཐུན་འཇོག་རྒྱུར་བར་འདུམ་གནང་ཡོད་པ་རེད། ལྟེ་གནས་ཁང་གིས་འཛམ་གླིང་ནང་ནས་དབུལ་ཕོངས་ཆེ་ཤོས་ཀྱི་ས་གནས་ལ་འཕྲོད་བསྟེན་ཡར་རྒྱས་དང་ནད་བཀག་འགོག་བྱེད་ཀྱི་ཡོད་པ་ལྟར། སྐབས་གཅིག་ལ་གི་ནི་ཡ་འབུ་སྲིན་གྱི་ནད་དེ་རྩ་མེད་བཟོ་རྒྱུ་ནི་གལ་ཆེ་ཤོས་ལ་བརྩིས་ཡོད་པ་རེད། There's only been one disease. ལོ་ངོ་30ལྷག་གི་སྔོན་ལ་འགྲོ་བ་མིའི་རིགས་ཀྱི་ལོ་རྒྱུས་ནང་ནད་གཅིག་རྩ་མེད་བཟོ་ཐུབ་པ་ནི་ལྷ་འབྲུམ་མམ་སི་མོལ་ཕོག་སི་རེད། ད་ཆ་གི་ནི་ཡ་འབུ་སྲིན་གྱི་ནད་དེ་ལོ་རྒྱུས་ནང་རྩ་མེད་བཟོས་པ་ཨང་གཉིས་པ་དེ་མགྱོགས་པོ་ཆགས་རྒྱུ་རེད་ཅེས་གསུངས་འདུག། སྲིད་འཛིན་ཁ་ཏར་གྱིས་འགྲོ་བ་མིའི་ཁྱིམ་ཚང་ལ་ཕན་པའི་ཕྱག་ལས་གནང་བར་བརྟེན། 2002ལོར་ཨོ་སི་ལོ་རུ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་ཡོད་པ་རེད། དེ་ལ་འདྲ། ང་རང་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་དགོས་པའི་རྒྱུ་མཚན་ནི་ཁ་ཏར་ལྟེ་གནས་ཁང་གི་ལས་ཀར་བརྟེན་ནས་རེད། བྱས་ཙང་ཞི་བདེ་དང་འགྲོ་བ་མིའི་ཐོབ་ཐང་གཙོ་བོར་བཟུང་བའི་བྱས་རྗེས་འཇོག་ཐུབ་པར་རང་ཉིད་ལ་བློ་ཁ་ཚ་པོ་ཞེ་དྲག་ཡོང་གི་འདུག། དེ་འདྲ་ཞིག་ལ་མི་དགའ་མཁན་སུ་ཡོད་རེད་ཅེས་གསུངས་འདུག། ཕྱི་ལུས་པོར་ལུས་རྩལ་དང་ནང་སེམས་ཁོངས་སུ་དཀོན་མཆོག་ལ་དད་སེམས་ཆེ་བའི་ཁ་ཏར་ཁོང་ནི་དགུང་ལོ་90གྲངས་ནང་ལའང་ལུས་སེམས་གྲུང་པོ་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་བཅར་འདྲི་མཐའ་མའི་སྐབས་སུ་སྲིད་འཛིན་ཟུར་པ་ཁ་ཏར་གྱི་མ་འོངས་པའི་རེ་བ་ག་འདྲ་ཡོད་པའི་སྐོར་གསུངས་འདུག། I would like to see the United States in the future strive. མ་འོངས་པར་ཨ་མི་རི་ཀ་ནི་འཛམ་བུ་གླིང་ནང་ཞི་བདེ་དང་འགྲོ་བ་མིའི་ཐོབ་ཐང་ཁོར་ཡུག་སྤུས་ཚད་འགོ་ཁྲིད་མཁན་ཞིག་ལ་རང་ཉིད་ཀྱི་རེ་བ་བྱེད་ཀྱི་ཡོད་ལ། ཚང་མར་འདྲ་མཉམ་བྱེད་རྒྱུ་དེ་ཡང་གཅིག་ཡིན། གལ་སྲིད་ང་ཚོས་དེ་འདྲ་བྱེད་ཐུབ་ན། ང་ཚོའི་རྒྱལ་ཁབ་དེ་སྟོབས་ཆེན་རྒྱལ་ཁབ་ངོ་མ་དེ་ཆགས་རྒྱུ་རེད་ཅེས་གསུངས་འདུག། In a country that I love very much. ཨ་རིའི་སྲིད་འཛིན་ཟུར་པ་ནང་ནས་སྐུ་ཚེ་རིང་ཤོས་བཞུགས་མཁན་ནི་ཁ་ཏར་ཡིན་པ་དང་། ཁོང་དང་རོ་ས་ལིན་གཉིས་ཀྱི་གཉེན་སྒྲིག་གི་དུས་ཚོད་དེ་ཡང་སྲིད་འཛིན་དང་སྲིད་འཛིན་གྱི་ལྕམ་ནང་ནས་དུས་ཚོད་རིང་ཤོས་དེ་ཆགས་ཡོད་པ་རེད། ཨ་རིའི་སྲིད་འཛིན་བྷའི་ཌེན་དབུས་པའི་འདེམས་ཐོན་སྲིད་འཛིན་ཁྲོམ་དང་སྲིད་འཛིན་ཟུར་པ་རྣམས་ཀྱིས་ཁོང་ནི་འགོ་ཁྲིད་ཡག་པོ་དང་གྲོགས་པོ་ཡག་པོ་ཞིག་ལ་རྗེས་དྲན་ཞུས་འདུག་ལ། བོད་མིའི་ཕྱོགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་གསོའི་གསུང་འཕྲིན་ནང་ཁོང་གིས་འཛམ་བུ་གླིང་ཡོངས་ལ་ནད་རིགས་བཀག་འགོག་དང་འགྲོ་བ་མིའི་ཐོབ་ཐང་གོང་འཕེལ་བཏང་སྟེ་མི་ཚེ་དོན་དང་ལྡན་པ་སྐྱེལ་ཡོད་རེད་ཅེས་གསུངས་འདུག། ད་དུང་བོད་ཀྱི་གནས་སྟངས་ལ་བློ་འཚབ་བསྟན་པ་དང་དཀའ་ངལ་སེལ་ཐབས་གནང་ཡོད་པར་བརྟེན། བོད་མི་མང་དང་༸གོང་ས་མཆོག་ལ་སྲིད་འཛིན་ཀར་ཊར་བཀའ་དྲིན་ཆེན་པོ་ཡིན་ཅེས་གསུངས་འདུག། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།